བཛྲ་ཨ་མི་ཏ་ཀུཎྜ་ལི་ཧ་ན་ཧ་ན་ཧོ་བི། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཡངས་ཤིང་དང་བྲལ་བ་སྣ་ཚོགས་རྡོ་རྗེས་མཚན་པའི་དབུས་སུ་ཧཾ་ལས་པདྨ་སེམས་ཅན་གྱི་དོན་བྱེད་ཚུར་འདུས་ཡོངས་སུ་གྱུར་པ་ལས། དཔལ་ལྡན་བླ་མ་དང་རྗེ་བཙུན་ཡིད་བཞིན་འཁོར་ལོ་སྐུ་མདོག་སྟོན་ཀའི་ཟླ་བ་ལྟར་དཀར་ཞིང་ནོར་བུ་ཡིད་བཞིན་རིན་པོ་ཆེ་རྒྱན་སྣ་ཚོགས་ཀྱིས་བརྒྱན། དར་སྣ་ཚོགས་ཀྱི་སྟོད་གཡོགས་དང་དར་དམར་པོའི་ཤམ་ཐབས་ཅན། ཞབས་རྡོ་རྗེ་སྐྱིལ་མོ་ཀྲུང་གིས་ཕྱག་ཞབས་ཀྱི་མཐིལ་རྣམས་ལ་སྤྱན་རེ་རེ་སྟེ་ཡེ་ཤེས། ནམ་མཁའི་རྒྱན་གྱི་རིན་ཐང་མེད་པའི་སྐུ། སྣ་ཚོགས་རྟགས་ཀྱི་ཞབས་ཟུང་གཡོ་བ་ཅན། ཙན་དན་སྦྲུལ་གྱི་སྙིང་པོའི་དྲི་གུ་བས། རབ་འབྱམས་བླ་རེའི་སྤྲིན་གྱིས་མཆོད་པ། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། བི་ཏ་ན་པཉྩ་མི་ག་ས་མེ་ས་མ་ཡ་ཤྲཱི་ཧཱུྃ། དེ་ལས་གཞན་ཡང་མཆོད་པའི་ཚོགས། རོལ་མོ་དབྱངས་སྙན་ཡིད་འོང་ལྡན། སེམས་ཀྱི་སྡུག་བསྔལ་སེལ་བྱེད་པའི། སྤྲིན་རྣམས་སོ་སོར་གནས་ཀྱི། ཨོཾ་གུ་རུ་ཨཱརྱ་ཏཱ་རེ་ས་པ་རི་ཝཱ་རེ། ཤབྡ་པཉྩ་མི་ག་ས་མེ་དྲ་པ་ར་ས་མ་ཡ་ཤྲཱི་ཧཱུྃ། ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་སུ་མ་ཏྲ་ཤྲཱི་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར། ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར། ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མེ་དྲ་ཤྲཱི་བཛྲ་སརྦ་སིདྡྷི་ཨཱ་ཡུ་པི་ཎི་ཛྙཱ་ན་པीഠཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་ར་ག་མ་ཙི་ཤྲཱི་ཝ་ཀིནྡྲ་སུ་མ་ཏི་ ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མནྟ་ཤྲཱི་བྷ་དྲ་སརྦ་སིདྡྷི་ཨཱ་ཡུ་པུ་ཎྱ་ཛྙཱ་ན་པީཌཾ་གུ་རུ་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བཛྲ་རཀྵ་མཉྫུ་ཤྲཱི་ཝརྒེནྡྲ་སུ་མ་ཏི་ཛྙཱ་ན། རྒྱལ་བ་ཀུན་གྱི་མཁྱེན་བརྩེ་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་ཀ་རི་ཏ་ཀ་དབང་། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། ཁམས་གསུམ་འགྲོ་བའི་བླ་མ་རྗེ་གྱུར། སྲིད་པ་གསུམ་ན་ངོ་མཚར་ཟླ་མེད་པ། ཨུ་ཏམ་ཝ་ར་དག་པ་ཐམས་ཅད། འཛམ་གླིང་བསྟན་འགྲོ་ཡོངས་ཀྱི་གཙུག་ནོར། རྒྱལ་མཆོག་ཕྱག་ན་པདྨོ་ཞབས་བརྟན། ཆོས་ཉིད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མཐའ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉིས་ལུས་རབ་ཐོབ་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡུལ་གྱི་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་གིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་ཤེས་པ་བདུག་སྤོས། མར་མེ་མཆོད་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་ཁྲུས་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ། བཀོད་པའི་མཆོད་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་བདག་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ལྷ་དང་མི་ལ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་བྱང་། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་བའི། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར། དེ་རྒྱལ་བའི་སྐུ་ལ་སྒྲིབ་ཆེན་མི་མངའ་ཡང་། བདག་ཅག་བསོད་ནམས་ཤིན་ཏུ་རྒྱས་སླད་དུ། ཤེས་དང་ཤེས་བྱེད་སྦྱར་བ་འདི་ཕུལ་བས། དུས་ཀུན་དགེ་བའི་ལོ་ཏོག་འཕེལ་བྱེད་དེ། བདེ་བ་ཆེན་པོའི་ལས་བྱེད་དེ། ཏིང་འཛིན་ཟས་དང་ཆོས་ལ་སྤྱོད་པར་ཤོག། རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་པའི་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔོན་བཟང་པོ་མཆོག། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པར་གསོལ་བའི་ཡོན་དུ། ཞིང་གང་འབུལ་བར་ཞུ། དཔལ་མཛད་པདྨའི་དབང་། དབང་ཆེན་གསེར་གྱི་ས་གཞི། དབང་བཛྲ་རིགས་ཀྱི་དབང་། ཆོས་རྒྱལ་ཁོར་ཡུག་གི་སྐུ་ཡི་དབུས་སུ་རི་ཡི་རྒྱལ་པོ་རི་རབ་ཤར་ལུས་འཕགས་པོ་ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། གཡོ་ལྡན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག། ཞེས། ཡི་དམ་གུ་རུ་རཏྣ་མཎྜལ་ནི་ཡ་ད་ཡ་མི། སངས་རྒྱས་ཡེ་ཤེས་སུ་ལ་མ་རྗེ་བཙུན་མགོན་མེད་ཟས་ཀྱི་དཀྱིལ་འཁོར་ལོའི་མཛོད། འཁོར་བ་མ་སྟོངས་བར་དུ་བརྟན་བཞུགས་ནས། དོན་དུ་དྲན་པའི་མཛད་དུ་གསོལ། སངས་རྒྱས་ཡེ་ཤེས་སུ་ལ་མ་རྗེ་གསུང་དབྱངས་མེད་ཟས་ཀྱི་དཀྱིལ་འཁོར་ལོའི་མཛོད། གསང་དང་རྒྱ་ཆེན་ཆོས་ཀྱི་བདུད་རྩི་ཡིས། རིས་མེད་འགྲོ་ལ་ཕན་བདེ་དགའ་སྟོན་སྩོལ། སངས་རྒྱས་ཡེ་ཤེས་སུ་ལ་མ་རྗེ་ཐུགས་གསང་མེད་ཟས་ཀྱི་དཀྱིལ་འཁོར་ལོའི་མཛོད། ཞིང་སྒྲུབ་རིམ་གཉིས་ཟག་མེད་རྣལ་འབྱོར་ལས། ནམ་ཡང་གཡོར་མེད་བརྟན་པར་བཞུགས་སུ་གསོལ། རིན་ཆེན་སྤུངས་པ་ཡི་གྲོང་གཞལ་ཡས་ཁང་། འཆི་མེད་ལྷ་དང་ཚེ་ཡི་བཅུད་འབྱུང་ཞིང་། འཕེལ་བའི་ཡོན་ཏན་ཀུན་གྱི་འབྱུང་གནས་ཆེ། ཡིད་བཞིན་ནོར་ལྷ་འགྲོ་བའི་རེ་སྐོང་མཛོད། ཡེ་ཤེས་ལྔ་དང་བཅུད་ལྡན་རིགས་ལྔ་ཡི། མཚན་མ་ཕུལ་བས་སྣ་ཚོགས་དབང་པོ་རྣམས། ཚངས་པ་ཆོས་ཀྱི་འཁོར་ལོ་མཛད་སངས་རྒྱས། ཕྲིན་ལས་རྣམས་ཀྱི་མཐའ་ཁྱབ་མཛད་དུ་གསོལ། འཆི་མེད་རིགས་ལྔ་ཞི་བའི་རྫས། འཁོར་འདས་ཡོན་ཏན་དྭངས་མའི་ཆུ། གསོ་བའི་ལས་རླུང་ཆུ་དང་འདྲེས། མི་གཡོ་བདེ་སྟོང་རྫོགས་པར་ཤོག། 404་ནད་བྱང་མེད། སྙིང་པོ་ཀུན་འདུས་དཔལ་གྱི་སྲས། གསོ་བའི་བར་ཆད་ནད་གདོན་ལས། རྒྱལ་ཏེ་འཇིགས་མེད་སྐུ་བརྙེས་ཤོག། དུས་གསུམ་རྒྱལ་བ་ཀུན་གྱིས་བསྔགས་པ་ཡི། ཐེག་མཆོག་ཆོས་ཀྱི་སྲིད་ལ་མངའ་བསྒྱུར་བའི། རྒྱལ་སྲིད་རིན་ཆེན་སྣ་བདུན་ཕུལ་བ་ཡིས། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་ཅིག། འཁོར་ལོ་རྒྱལ་མཚན་གདུགས་དང་པད་པའི་དབུས། པདྨ་དཔུང་བཟང་སིལ་སྙན་དུང་གཡས་འཁྱིལ། མཆོག་ཏུ་བཀྲ་ཤིས་མཚན་དཔེའི་རྟགས་བརྒྱད་པོ། ཕྱོགས་དུས་ཀུན་ཏུ་དགེ་ལེགས་འཕེལ་ཕྱིར་བསྔོ། མེ་ལོང་ཡེ་ཤེས་རྒྱ་མཚོ་ཆེན་པོ་ཡི། ཡེ་ཤེས་རྒྱ་མཚོ་མཆོག་ཏུ་མཐའ་གྱུར་ནས། གནམ་དང་ཆུ་ལ་ཐོགས་མེད་ལོངས་སྤྱོད་པའི། བཀྲ་ཤིས་དེས་ཀྱང་སྒྲིབ་པ་ དག་གྱུར་ཅིག། གུ་རུ་ ཟབ་མོ་འཇམ་པ་ནི། འཇིགས་མེད་མི་མཆོག་ཆོས་ཉིད་རབ་ཏུ་རྟོགས་གྱུར་ཏེ། ཉོན་མོངས་ཟུག་རྔུ་མེད་པར་གྱུར་པ་ཡི། བཀྲ་ཤིས་བདེ་འཇགས་སྡུག་བསྔལ་དག་གྱུར་ཅིག། ཕྱོགས་ནི་ཀུན་གྱི་སྙིང་པོར་གྱུར་པ་འདི། སྙིང་པོ་རྣམ་དག་ཡེ་ཤེས་མཆོག་ཐོབ་ནས། ཡོན་ཏན་ཀུན་གྱི་དབྱིངས་སུ་གྱུར་པ་ཡི། བཀྲ་ཤིས་དེས་ཀྱང་དུས་གསུམ་ཤེས་གྱུར་ཅིག། ཐོས་པའི་ཚུལ་ནི་སྤེལ་བ་ཞེས་པ་སྟེ། རྡོ་རྗེ་སེམས་དཔའི་ཚུལ་ནི་རབ་བསྒྲུབས་ནས། ཉོན་མོངས་ཅན་ཕྱིར་རྒྱུན་ཆད་གྱུར་པ་ཡི། བཀྲ་ཤིས་དེས་ནི་ཚེ་འགྱུར་ཅིག། འབུལ་བ་རྒྱ་ཆེན་འབྲས་བུ་བཅས་པའི་ཆོས། འཇིག་རྟེན་འཇིག་རྟེན་འདས་པའི་སྤྱོད་པ་ཀུན། བྱང་ཆུབ་སྙིང་པོ་མཆོག་ཏུ་དག་གྱུར་པའི། བཀྲ་ཤིས་དེས་ཀྱང་དོན་ཀུན་འགྲུབ་གྱུར་ཅིག། སྟོང་ཉིད་ཆོས་ཀྱི་སྒྲ་རྣམས་སྒྲོགས་པའི་ཚུལ། ཡེ་ཤེས་རྒྱ་མཚོ་ཉིད་དུ་དག་གྱུར་ཏེ། ཆོས་རྣམས་མ་ནོར་ཡོངས་སུ་སྟོན་པ་ཡི། བཀྲ་ཤིས་དེས་ཀྱང་ཚེ་འདིར་ཤོག། ལུས་དྲི་མ་པོ་དབང་གི་རང་བཞིན་ཏེ། ཆོས་རྣམས་མ་ནོར་དབང་དུ་བསྡུས་ནས་ཀྱང་། ཆོས་ཀྱི་རྒྱལ་སྲིད་རྟག་ཏུ་བརྟན་གྱུར་པའི། བཀྲ་ཤིས་དེས་ཀྱང་ཆོས་སྲིད་བརྟན་གྱུར་ཅིག། ཡུངས་ཀར་རྡོ་རྗེའི་རིགས་ཏེ་ཐམས་ཅད་དུ། བགེགས་རྣམས་མ་ལུས་འཇོམས་པར་བྱེད་པ་ཡི། མཐུ་སྟོབས་ཡོན་ཏན་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་བགེགས་རྣམས་ཞི་བར། རབ་འབྱམས་རྒྱལ་བའི་གསུང་གསུམ་མ་ལུས་པ། ཀུན་འདུས་ཆོས་དབྱིངས་ཁྱབ་པའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་འདི་ལ། བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་གིས་མགོན་པོ་ཡེ་ཤེས་རྒྱ་མཚོ་ཡི། གང་གིས་ཡེ་ཤེས་འགྲོ་བའི་སྐྱབས། གང་གིས་འདྲེན་པ་བྱིན་གྱིས་བརླབས། ཆོས་དབྱིངས་ཀུན་གསལ་སྤྱན་དང་མཉམ་གྱུར་པའི། དོན་བཀྲ་བདེ་ཆེན་ཡེ་ཤེས་སྒྱུ་མའི་སྤྲིན། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། འཆར་བའི་ཡི་དམ་ལྷ་ཚོགས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་གིས་མགོན་པོ་ཏིང་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཤིན་ཏུ་ལྷུན་གྱིས་གྲུབ་པ། བྱིན་གྱིས་བརླབ། འཇིག་རྟེན་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོའི་རྟག་འཛིན་པའི། དཔལ་མཛད་དམ་ཆོས་མངའ་བ་ལྷ་ཡི་བླ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དུ་ལྷུན་གྱིས་གྲུབ་བྱིན་གྱིས་བརླབས། འཇིག་རྟེན་གསུམ་ལས་གང་གིས་དངོས་གྲུབ་ཞིང་མཆོག་ཏུ་བཞེད། རྣམ་བཤད་ནོར་བུའི་གཏེར་ཟག་མེད་མི་གཡོ་ཀུན་བཟང་དགེ་བའི་དཔལ། ཐོས་བསམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་གཞན་དུ་ལྷུན་གྱིས་གྲུབ་པར་བྱིན་གྱིས་བརླབས། སྲིད་པའི་འཁྲུལ་འཁོར་འབྱམས་ལ་མཁྱེན་པ་ཡི། དེ་དེ་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱི། རྣམ་ཐར་རྡོ་རྗེའི་གྲོང་ལས་མི་ཤིགས་པར། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དུ་ལྷུན་གྱིས་གྲུབ་པར་བྱིན་གྱིས་བརླབས། མཁའ་སྤྱོད་ཞིང་དང་གནས་ཡུལ་དུ། འགྲོ་དོན་དེ་དང་མཉམ་སྦྱར། རོལ་པའི་རྩེད་འཇོ་བའི་རྣལ་འབྱོར། ལམ་བཟང་བགྲོད་ལ་གྲོགས་མཛད་པའི། གནས་གསུམ་དཔའ་བོ་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དུ་ལྷུན་གྱིས་གྲུབ་པར་བྱིན་གྱིས་བརླབས། རྡོ་རྗེ་འཆང་གི་བཀའ་དང་ཞལ་གྱིས་འདུས། མི་འབྲལ་རབ་པའི་དོན་དུ་བསྙེན་བཀུར་གནས་དེ་དང་། ཏིང་འཛིན་སྐྱོང་བའི་མཐུ་སྩལ་ཅིང་། ཡེ་ཤེས་ཤིང་རྟའི་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དུ་ལྷུན་གྱིས་གྲུབ་པར། བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་གཅིག་ཁྱོད་རྣམས་ལ། ཆོས་གྲགས་སྙིང་ནས་གུས་པས་གསོལ་འདེབས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་བསམ་མི་ཤེས་མི་འགྱུར་མི་ནུས། སྦྱང་ཞིང་ཡོངས་གྲགས་རྡོ་རྗེ་སྙིང་པོའི་ཁྲི། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྐུ། ཉི་ཟླ་གྲགས་པ་བཟུང་བའི་རླབས་ཆེན། ཁྲོད་ལས་དཀོན་པའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་རྫོགས་ལྡན་སྐལ་བཟང་ནམ་མཁའི་སྐུ། ལུས་ཅན་ངན་སོང་ཞི་བདེ། ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོ། ཕྱག་ན་པདྨོ་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་རྟག་མེད། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཞི་སྤྱོད་རྒྱ་མཚོར་བདག་བརྩོན། མི་ཞུམ་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གིས་ལྷག་བསམ་དག་པའི་མཐུ་དག་གིས། དམན་པའི་འདོད་ཀུན་བདེ་བླག་མྱུར་འགྲུབ་ཤོག། ས་གཞི་བོད་ཀྱི་ཞུ་མེ་ཏོག་བཀྲམ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀཱནྜ་ཡ་ད་གྲུབ་པ་རེད། ཨ་ནི། འོ་དེ་ཚང་པོའི་སྐུ་པར་དེ་དེ་གདན་འདྲེན་ཞུས་བྱས། ག་ད་ལྟ་ངའི་དཔོན་པོ་ཆགས་བསྡད་ཡོད་རེད། འོ་དེ་ཚང་པོ། ས། ངས་ཨ་མདའ་བར་དུ་དུས་ཚོད་པའི་གཉན་འཕྲང་དེ་འདྲ་ཅིག་ནང་ལོགས་ལ་ཡ། སྤྱན་རས་གཟིགས་ཀྱི་པའི་དགོངས་པ་སྒྲུབ་ཡག་ཅིག་གི་འོ་ད་ངས་འབད་རྩོལ་པའི་མཐའ་མ་འགག་པ་ཅིག་བྱས་པ་རེད། བྱས་ཙང་ཀ་དེ་ཨ་མདའ་འོ་དེ་བཟང་པོ་ཡི་ཐུགས་དགྱེས་པོ་ཞེ་དྲག་ཡོད་པའི་བཟོ་འདྲ་ཞིག་འདུག། ཨེ་ད་རེས་དེ་ང་རང་ཚོ་ཚང་མ་ལོ་དད་པ་དམ་ཚིག་གཙང་མ་ཅིག་གི་ཐོག་ནས་ཨེ་ནི་བརྟན་བཞུགས་གསུངས་བྱས་འདུག་སུ་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ང་རང་ད་གིན་ཡང་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་ང་མིག་ཞག་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས་མི་དང་མི་ཐུག་ནས། ངས་ཕལ་ཆེར་ རྒྱག་རེས་རྒྱབ་དགོས་ས་རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ཨ་འདྲ་བོ་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་ཞིག་འདུག་བྱས་ཙང་ཀ་ང་རང་དེ་གི་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཞག་འཁོར་སོང་། གཞན་དག་ཡིན། གཞན་དག་ཞུ་ཡ་གང་ཡང་མི་འདུག་ང་ཚོ་ཚང་མ་ལོ་དད་པ་དམ་ཚིག་གཡོ་བ་མེད་པ་བྱས་ནས་བསྡད་པ་རེད། ཨ་ནི་གཙོ་ཆེ་ཤོས་བོད་གངས་ཅན་གྱི་ལྗོངས་དང་ད་ག་ནང་བཞིན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚང་མ་ལོ་གི་ང་ལ་ཡ་དད་པ་དང་མོས་པ་དང་དགའ་ཞེན་གཡོ་བ་མེད་པ་རེད། དེ་འདྲ་ཡིན་དུས། དེ་གང་ལྟར་དེ་མཐུ་ལ་བརྟེན་ནས་བོད་གངས་ཅན་གྱི་བསྟན་པ་དངོས་གནས་དྲང་གནས་ཀྱི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ད་འདི་འཛམ་བུ་གླིང་ཡོངས་ལ་མར་དུ་ཁྱབ་ཡག་ཅིག་གི་ཅིག་འགོ་ཅིག་ཚུགས་ཡོང་གི་འདུག་ག་ད་དེ་ཏན་ཏན་ཡོང་གི་རེད། ཨ་ནི། བོད་སྐྱོང་ལྷ་སྲུང་ཁྲིམས་ཀྱི་བོད་སྐྱོང་ལྷ་སྲུང་འདི་གི་ད་ངས་འགོ་ཁྲིད་བྱས་ལས་ཀ་བྱེད་ཀྱི་ཡོད་རེད། ད་གི་ཡང་ད་གནས་ཆུང་ཆོས་སྐྱོང་སྐུ་ཕེབས་བྱས་འདུག་ས་རེད་ལ། ཅེས་གང་ལྟར་ད་བོད་ཀྱི་བརྟན་མ་12་ལ་སོགས་པ་འོ་ད་འདི་ཡི་འདི་ཚང་མ་ལོ་ཅེས། གང་ལྟར་ངའི་རེ་འདུན་རུ་དང་དམིགས་ཡུལ་ཡོད་བསྡད་པ་འདི་ཚང་མ་ལོག་གི་བསམ་ཚུལ་གཅིག་པ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་ཡོངས་རྫོགས་ལོག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ག་རེ་ཡོད་པ་དེ་རིགས་ཇི་བཞིན་སྒྲུབ་ཐུབ་ཡ་ཅིག་གི་ལྷ་སྲུང་སྡེ་བརྒྱད་དེ་ཚང་མ་ལོག་གི་ཧུར་ཐག་བྱེད་ཁ་བྱེད་ཀྱི་ཡོད་རེད། ཏན་ཏན་ད་ང་ཚོ་བདེན་པའི་མཐའ་ཏན་ཏན་གསལ་ཡོང་གི་རེད། ཨ་ནི་ཚང་མ་ལོག་བློ་བདེ་པོ་བྱེད་བཞུགས་ཨ། བཀྲ་ཤིས་བདེ་ལེགས། ད་ག་ཡིན། སངས་རྒྱས་རྣམས་ཀྱི་གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་འཇིག་དང་སྲིད་དུ་འོད་སྲུང་དང་། ཤཱཀྱ་ཐུབ་པ་ཀུན་དང་ལྷ་ཡི་ལམ། སངས་རྒྱས་དཔའ་བོའི་གདན་ལ་ཕྱག་འཚལ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་སྤྱད་ཆོས་ཀྱི་དོན། བདག་གིས་བདེ་བ་དམ་པ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག་ངན་ངོན་ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དང་ལྡན་ཅིང་རྟེན་ཅན་དུ་མ་ཉིད་བསྟེན་པས། བདག་གི་བསྟན་པ་འབར་གྱུར་ཅིག་བརྩེ་བས་རྒྱུ་བའི་ཤ་ཁྲག་དང་། འཚོ་བ་ཡོངས་སུ་བསྟེན་གྱུར་ཅིང་། ཡན་ལག་ཉིད་ལ་བཏང་བ་ཡི། ཆོས་ཚུལ་རྣམ་པར་སྤེལ་གྱུར་ཅིག་བདག་སྔོན་སྡིག་པའི་སེམས་ཅན་དང་། བྱམས་པའི་བརྩེ་བ་མེད་གྱུར་ཅིང་། ཐེག་པ་གསུམ་ལ་རབ་བཀོད་པའི། ཆོས་ཀྱི་མཆོད་སྦྱིན་བགྱིད་གྱུར་ཅིག་བདག་སྔོན་ཐབས་ཤེས་གྱུར་པ་རྣམས། སེམས་ཅན་སྡུག་བསྔལ་ལས་སྒྲོལ། ཡང་དག་ལྟ་ལ་བཀོད་གྱུར་པའི། ཆོས་ནི་རྣམ་པར་སྤེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེ་ལས་ཐར་གྱུར། བདག་གིས་ཕན་བདེ་སྤང་བྱས་ཏེ། བདག་ཀུན་ཡུན་རིང་གནས་གྱུར། བདག་གིས་མུ་སྟེགས་ཅན་བྱང་དང་། ལྟ་ཡི་ཆོས་ལས་སྒྲ་བཤད་ཅིང་། ཡང་དག་ལྟ་ལ་བཀོད་གྱུར་པའི། བདག་ཀུན་རྟག་ཏུ་གུས་གྱུར་ཅིང་། ཡུན་རིང་བསྟན་པ་འབར་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། ཏིང་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།